ཡ། རྣམ་པ་ཚོ་སྐུ་ཁམས་བཟང་། དེ་ནི་རྣམ་པ་ཚོ་གི་མདུན་དུ་ད་རེས་ཅན་ད་རེས་ག་རེ་ཞུ་འདོད་བྱུང་སོང་ཟེར་ན། དྲ་གྲོགས་རྣམ་པ་ཚོ་གི་དྲི་བ་དེ་ཚོ་ནང་ཡང་ལན་མ་འབྱོར་འདུག་ཅེས་བྱ་བྱས་ན་ཏག་ཏག་ཅིག་སྡོད་གི་མི་འདུག་བསམ་པའི་གི་ཐོག་ད་རེས་འདི་བཅར་བ་ཡིན། ད་དྲི་བ་ག་རེ་རེད་ཟེར་བ་ཡིན་ན་ཅི། ད་ཁ་སང་ངས་ཝེ་ནེ་ཛུ་ལ་གི་ད་ག་ལོག་གི་སྲིད་འཛིན་དེ་ཨ་མི་རི་ཀ་གི་འགྱོ་འདུག་སེ་འགྲོ་ཡི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནང་ངས་ད་ཁ་སང་དང་པོ་ནས་གཅིག་བསྟན། དེའི་རྗེས་སུ་ནང་གཅིག་བསྟན། གཉིས་ཚན་པ་གཉིས་ཅིག་འདུག་སེ་བསྟན་པ་རེད། ཚན་པ་དང་པོའི་གི་ཐོག་ནས་ཡིན་ན་དེ་ནི་ཅི། ང་རང་ཡིན་ན་དགའ་ཚོར་གི་ཚོར་བ་ཆེན་པོ་ནང་ཅིག་ཅིག་སྒེར་གཅོད་རིང་ལུགས་པ་ཅིག་གི་མགོ་ནང་འདུག་སེ་བྱས་ནས་འཇོག་གི་དུས་ནང་ཨ་ནི་མི་མང་མང་པོ་ཅིག་ནང་ཕན་ཐོགས་ཡོད་སོང་ཙང་ད་དེའི་ཆ་ནས་ཅི་ག་རེ་ལབ་དགོས་ཀྱི་ད། ཨོ་ད། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གི་ལས་ཀ་ལས་སྟངས་དེ་ཚོ་སྤྲད་དེ་འགྲིག་པ་ཡིན་པ་འགྲོ་དེ་འགྲིག་པ་རེད་ཟེར་ང་རང་གི་རྒྱབ་སྐྱོར་བྱས་པ་རེད། ད་དེ་བྱས་ན། ད་དེའི་ཐོག་ནང་ད་ངེད་ཀྱི་གྲོགས་པོ་མང་པོ་ཅིག་གིས་དྲི་བ་དྲིས་འདུག་ད་ཨ་མི་རི་ཀ་གི་སྒེར་གཅོད་པ་ཚང་མ་ཚར་བཅད་ཚོགས་འདུ་འདུག་སེ་བྱེད་ཀྱི་རེད་ད་བྱེད་ཀྱི་མ་རེད། འོ་ན་ཝེ་ནེ་ཛུ་ལ་ཆེད་དུ་ཉན་ག་རེ་བྱས་བྱས་རེད། སྒེར་གཅོད་ཚང་མ་ཚར་བཅད་ཚོགས་འདུ་བྱས་པ་ཡིན་ན་ཨ་ནི་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་དེ་ཚོ་ཨེ་འཇུ་གི་རེད་ད་འཇུ་གི་མ་རེད་ཟེར་ད་འདུག་སེ་བྱས་དྲི་བ་དྲིས་འདུག་ད་ཁོ་ཚོས། དྲི་བ་དྲིས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ཀྱི་ངས་ཅིག་ལྟ་འདིར་ཁ་ཤས་དྲི་བ་ག་རེ་ཡིན་ན་ཅིག་སེམས་གཏིང་གི་ཡིན་ན་ཅིག་ད་ག་ད་ཅག་ཅག་བྲིས་འདི་ཡིན་ན་ག་རེ་བྲིས་འདི་ཡིན་འདུག་ཅེས་བསམ་བློ་མང་པོ་ཅིག་ཐོངས། དེ་ནི་ཡིན་ན་ག་རེ་བྲིས་ན་འགྲིག་གི་འདུག་ཀུན་སློང་གི་ཁྱད་པར་གང་ཡང་མི་འདུག་བསམ་བློ་ཐོངས་རེད། དྲི་བ་འདི་ཁོ་ན་ངོ་གདོང་ད་ག་ལྟ་ནས་ཨ་ནི་ངས་འདུག་ཅེས་ལན་འདེབས་ཅིག་ཕུལ་ཐབས་བྱེད་ཀྱི་ཡིན་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་ག་རེ་རེད་ཟེར་བ་ཡིན་ན། ཨ་མི་རི་ཀ་གི་སྒེར་གཅོད་རིང་ལུགས་པ་ཐམས་ཅད་ལག་པ་འཆང་ག་རེད་ཟེར་དེ་འདྲའི་གི་འཆང་ཡ་ཅིག་རེད་མི་འདུག་ལོ་རྒྱུས་ཀྱི་ཐོག་ལྟ་བ་ཡིན་ན། ཡིན་ན་སྒེར་གཅོད་ག་འདྲ་ཅིག་ལ་ལག་པ་འཆང་ཡོང་འདུག་ཟེར་ན། གང་ཟག་ཕ་རོལ་པོ་དེ་ཡུལ་དེའི་ནང་ལོགས་ཀྱི་སྒེར་གཅོད་ཡིན་པ། ཨ་ནི་མང་ཚོགས་ཀྱི་འདོད་པ་མེད་པ། འོ་ད་དེ་གི་ག་ལོག་གི་ཁྱོད་ཀྱི་བཙན་དབང་འོག་ནང་དེ་འདྲའི་གི་ལྷག་འདོད་ཡག་གི་ཡིན་པའི་གི་ད་རྒྱུ་མཚན་གཅིག་དེ་དེ་རེད་ཤག་རྒྱུ་མཚན་གཅིག་དེ་དེ་འདྲའི་བྱས། རྒྱུ་མཚན་གཉིས་པ་གཅིག་དེ་ག་རེ་ཟེར་ན་དེ་འདྲའི་བྱས་ཡག་གི་ཉེར་ལེན་ལ་བརྟེན་ནས་དེ་ནི་སྤྱིར་བཏང་ནས་ཤི། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་དེ་ཚོར་གནོད་པ་དང་ཡང་སྒོས་སུ་ཨ་མི་རི་ཀ་ནང་ཡ་ཐད་ཀར་དུ་གནོད་པ་བྱུང་མཁན་གྱི་ཆ་རྐྱེན་གཉིས་པ་དེ་དེ་འདྲའི་ཅིག་འདྲ་བོ་ཅིག་ད་ཆ་རྐྱེན་གསུམ་པ་དེ་ག་རེ་རེད་ཟེར་བ་ཡིན་ན། དེ་ལ་ཨ་མི་རི་ཀ་གི་ལག་པ་འཆང་བ་ཡིན་ན་ཨ་ནི་ཨ་མི་རི་ཀ་ནི་ཁེ་བཟང་ཡོད་མེད་ལྟ་གི་འདུག་ད་དེ་ལ་ལག་པ་འཆང་བ་ཡིན་ན་ཨ་མི་རི་ཀ་ནི་ཁེ་བཟང་ཡོད་པ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ལག་པ་འཆང་འཆང་བྱས་ནས་སྒེར་གཅོད་དེ་ཨ་ནི་ཚར་བཅད་ཚོགས་འདུ་བྱེད་ཀྱི་ཡོད་པ་དེ་ང་ཚོ་གི་ལོ་རྒྱུས་ནང་ཕྱི་མིག་ལྟ་བ་ཡིན་ན་ཨ་ནི་ཚང་མ་གི་ཅིག་གསལ་གསལ་ཏིག་ཏིག་ཤེས་འདོད་ཡག་གི་བཟོ་ལྟ་ནང་ཅིག་རེད་བསམ་གི་འདུག་དཔེར་ན་ང་ཚོའི་གི་མི་ཚེ་ནང་ལོགས་ནང་བྱས་པ་མི་རབས་ཀྱི་ནང་ལོགས་བྱས་པ་ཡིན་ན་ཨ་ནི་ཅིག་ཨི་རན་ནང་ལོགས་ཀྱི་དམག་འཁྲུག་རེད། ད་དེ་ནང་བཞིན་གྱི་ད་ལྟ་ག་རེ་ལབ་དགོས་ཀྱི་རེད། ཨ་ནི་ད་ལྟ་གི་ད་མང་པོ་མང་པོ་བཤད་མ་དགོས། ཝེ་ནེ་ཛུ་ལ་ནང་ལོགས་ཀྱི་དམག་འཁྲུག་རེད། དེ་སྐད་བྲིས་ཏེ་ཁེ་ཕན་གཅིག་དེ་ག་རེ་འདུག་ཟེར་བ་ཡིན་ན་ཚོང་ལས་ཀྱི་ཁེ་ཕན་ཐུག་འགྲོ་གི་འདུག་ག་རེ་འདུག་ཟེར་བ་ཡིན་ན་ཨ་ནི་ད་གཞུང་ཐུག་འགྲོ་གི་འདུག་ཝེ་ནེ་ཛུ་ལ་དེ་ནང་གཞུང་ཤུགས་ཆེན་པོ་འདུག་ད་དེ་ཡང་ཅིག་གཞུང་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ན་ཨ་མི་རི་ཀ་དང་ཁོ་གཉིས་གཉིས་རྩོད་རྙོག་ཤུགས་ཆེན་པོ་ཐོན་འདུག་རྒྱུ་གི་དེ་འདྲ་ཅིག་རེད་འདུག་སྔ་མ་སྔ་མ་ནང་ཨ་མི་རི་ཀ་གི་དེ་ནང་ལོགས་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་། ཨ་ནི་གཞུག་ནས་ད་ཅིག་ཨ་མི་རི་ཀ་ནས་མ་སྤྲད་པ་བྱས་ད་ཅིག་གཞུང་དེ་ཚོ་ཡང་གཞན་དག་བཏང་། ད་དེ་འདྲའི་ནང་བྱས་ནས་སྔོན་མ་ནང་ལ་ཐུག་འདུག་རྒྱུ་གི་དེ་འདྲའི་གནད་དོན་ཅིག་རེད་འདུག་ཤག་ད་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན་ད་ལྟ་གི་ཨ་མི་རི་ཀ་ནང་གཞུང་གཅིག་པུ་མ་རེད། དེའི་ཁ་ཐུག་ནང་ཨ་མི་རི་ཀ་ནང་ག་རེ་ཟེར་དམག་རྒྱུ་བ་ཡིན་གཞུང་དེའི་ཐོག་ནང་ལོགས་ན་ཨ་རི་ནང་ཁེ་ཕན་ཡོད་པ་དེ་ད་100%འདྲ་བོ་ཅིག་ཆགས་འདུག་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་གི་ཨ་མི་རི་ཀ་གི་ས་ཆ་མང་པོ་ཅིག་ནང་ལོགས་ནང་ཨ་མི་རི་ཀ་གི་མི་མང་མང་པོ་ཅིག་གིས་དུག་རྫས་འཐུང་ནས་ཨ་ནི་མི་ཁུག་ཁུག་བྱས་ནས་ང་ཚོའི་གི་ཚེ་ག་ཟེར་ཅིག་ཡོད་ར། འོང་དེ་གི་བཟོ་ལྟ་ནང་གི་ཅན་དེ་འདྲ་མང་པོ་ཅིག་འགྲོ་འདུག་འདུག་དེ་སྐད་ཚང་མའི་གི་དུག་རྫས་དེ་ཚོ་ས་ཕྱོགས་གང་ནས་ས་ཕྱོགས་ཡོང་ས་གི་སྡེ་ཚན་ཁ་ཤས་ཀྱིས་ཨ་མི་རི་ཀ་གི་རྟགས་བཙུགས་ནས་ཨ་ནི་ཨ་མི་རི་ཀ་གི་ད་དུག་བྱས་ནས་དེ་ལབ་འདུག་ཁོ་ཚོ་ནི་དེ་ཚོའི་གི་ཐོག་ནས་གཟབ་གཟབ་བྱེད་དགོས་ཁ་ཤས་ནང་ལོགས་ནས་ད་ག་རེ་ལབ་དགོས་ཀྱི་ད་ང་ཚོས་འོ་ད། སྔོན་བརྡ་ནང་གི་དུག་ཅན་བཏང་འདུག་སྔོན་བརྡ་བཏང་འདུག་ཁ་ཤས་ནང་ད་ཝེ་ནེ་ཛུ་ལ་དེ་ཚོ་ནི་ད་ཁ་ཐུག་ལག་པ་འཆང་སོང་། ལག་པ་འཆང་དུག་ཅན་འགྱོ་བ་རེད་ཟེར། དེ་ག་རེ་ཟེར་ན་ཨ་མི་རི་ཀ་ལ་ཐད་ཀར་དུ་གནོད་པ་བྱེད་ཐུབ་གནོད་པ་བྱེད་ཀྱི་ཡོད་པ་སོང་ཙང་ཨ་མི་རི་ཀ་གི་ལག་པ་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་གཅིག་གཞུང་གི་ཐོག་ནས་ཨ་མི་རི་ཀ་ལ་ཁེ་བཟང་ཡོད་པ་སོང་ཙང་ཨ་མི་རི་ཀ་ལ་ལག་པ་འཆང་རེད། རྒྱུ་མཚན་གསུམ་པ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་སྒེར་གཅོད་ཡིན་པ་སོང་ཙང་ཨ་ནི་ཅིག་ཨ་མི་རི་ཀ་གི་ཕ་གི་ཝེ་ནེ་ཛུ་ལ་ལག་པ་འཆང་བ་ཡིན་ན་ཝེ་ནེ་ཛུ་ལ་གི་མི་སེར་མང་པོ་ཅིག་གིས་ཨ་མི་རི་ཀ་ལ་རྒྱབ་སྐྱོར་ཐོབ་ཀྱི་ཡོད་པ་སོང་ཙང་། གཅིག་བྱས་ཁེ་ཕན། གསང་ནུས་ཀྱི་ཐོག་ནས། ད་དེ་མི་ཚད་ག་རེ་ཟེར་ན་ཁོ་སྒེར་གཅོད་ཡིན་པ་སོང་ཙང་ཨ་ནི་ལག་པ་འཆང་གི་ཡོད་རེད། རྒྱུ་མཚན་གསུམ་གྱིས། ད་རྡོག་རྡོག་བྱས་ན། ཕ་རོལ་པོ་དེ་སྒེར་གཅོད་ཡིན་པ། སྒེར་གཅོད་ཀྱི་བྱ་བ་དེ་ལ་བརྟེན་ནས་ཨ་མི་རི་ཀ་ལ་ཐད་ཀར་དུ་ཨ་ནི་གནོད་འཚེ་ཡོང་བ། ཨ་མེ་རི་ཀ་སྒེར་གཅོད་དེ་ལག་པ་འཆང་བ་ཡིན་ན་སོ་སོ་ལ་ཨ་ནི་ཅིག་ཁེ་ཕན་ཡོད་པ་དེ་འདྲ་གི་སྡེ་ཚན་གསུམ་ལ་བརྟེན་ནས་ཨ་ནི་ཅིག་ད་ཨ་མེ་རི་ཀ་གི་ལག་པ་འཆང་འདོད་ཡ་ཅིག་དང་ཨ་ནི་སྒེར་གཅོད་གཙང་སེལ་བྱེད་འདོད་ཡ་གི་དེ་འདྲ་གི་གནད་དོན་ཅིག་རེད། དེ་མ་ཡིན་པའི་གི་དེ་ནས་ཅིག་དེ་གང་ལག་པ་འཆང་བ་ཡིན་ན་ཨ་མེ་རི་ཀ་ལ་ཁེ་ཕན་མེད་འཇོག་གི་ད་ཅིག་ཡོད་ར། ཨོ་དེ་གའི་རིགས་དེ་ཚོར་སྒེར་གཅོད་རིགས་དེ་ཚོར་ཁོ་རང་ཚོ་སྒེར་གཅོད་བྱས་བཅུག་འདུག་ཟེར་ན་ཨ་མེ་རི་ཀ་གི་ལ་ཨ་ནི་བཏང་སྙོམས་སུ་འདུག་ཟེར་ན་བཞག་འདོད་ཡ་གི་དེ་འདྲ་མང་པོ་རེད་ཟེར། ད་གཅིག་གཉིས་མ་རེད། མང་པོ་རེད་ཟེར། དེ་འདྲ་སོང་ཙང་དེ་ནས་ཅིག་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་དང་པོ་ཐོག་མའི་གི་ཆ་ནས་སྐུ་ངོ་སྤེན་པ་ཚེ་རིང་དང་དེ་གས་གྲས་ཀྱིས་ད་ལྟ་ང་ཚོ་2021་ལོ་ནང་ལོགས་ནས་ད་ང་ཚོའི་གི་གཞུང་འདི་བཟུང་ནས་ཨ་ནི་ག་ཚོད་འགྲོ་ཡོད་ཚོད་ལོ་5་འགྲོ་ཡོད། དེ་ཚོ་སྒེར་གཅོད་ཆགས་ཡོད་དང་ཆགས་ཡོད་མ་རེད་ཟེར། ཐོག་མའི་གི་ཆ་ནས་ང་ཚོ་དེ་གསལ་པོ་ཧ་གོ་དགོས་རེད། ཡིན་ན་དྲི་བ་དྲི་མཁན་དེ་ཚོ་སྒེར་གཅོད་ཡིན་ཤག་ཤག་བྱེད་ཀྱི་འདུག་སྒེར་གཅོད་ཡིན་ཤག་ཤག་བྱེད་དུས་དངོས་གནས་ཀྱི་ད་ཁོ་ཚོ་བསམ་གྲུ་གསུམ་བཅོ་བརྒྱད་བཏང་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོ་ང་དང་འདོད་ཕྱོགས་མཐུན་གྱི་འདུག་འདོད་ཕྱོགས་མཐུན་ཡང་གཅིག་པ་མ་རེད། ང་ཚོས་རྟོག་ཞིབ་བྱས་ན་སྒེར་གཅོད་ཆགས་ཀྱི་ཡོད་རེད་ཟེར། ཆགས་ཀྱི་ཡོད་རེད་ལབ་དེ། སྒེར་གཅོད་མིན་ཚད་བཙན་འཛུལ་ཆགས་ཀྱི་ཡོད་རེད་ཟེར། སྒེར་གཅོད་ཆགས་སྟངས་དེ་ཡང་སྒེར་གཅོད་རུལ་སུངས་མཉམ་འབྲེལ་ཟེར་བ་དེ་ཆགས་ཀྱི་ཡོད་རེད་ཟེར། ད་དེ་རེད། དེ་འདྲ་སོང་ཙང་ཐོག་མའི་གི་ཆ་ནས་ད་སྒེར་གཅོད་ག་འདྲས་ཅན་ཆགས་རེད་ལབ་པ་དང་། རྒྱ་ཆེན་མང་ཚོགས་ཀྱི་འོས་བླུགས་རེད། ཁོ་ཚོ་འོས་ཐོབ་པ་རེད། ཨ་ནི་སྒེར་གཅོད་ག་འདྲས་ཅན་ཆགས་ཟེར་ཁ་ཤས་ཀྱི་དྲི་བ་དྲིས། དྲི་བ་འདི་ནི་འདུག་སེ་དྲིས་ཟིན་མདོག་ཁ་པོ་ར། ཡིན་ནའང་སྒེར་གཅོད་ད་ལྟ་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་དེ་ཚོ་ལ་འོས་བླུགས་ཀྱི་ཡོད་རེད་ད། འོས་ཁོ་རང་ཚོ་ལ་འོས་བླུགས་ཀྱི་ཡོད་རེད། འོས་ཐོབ་ཐོབ་བྱས་འོས་ག་རེ་བླུགས་ཡོད། ཕྱི་ལོགས་ནས་འོས་བླུགས་ཡོད་རྣམ་པ་བསྟན་གྱི་ཡོད་རེད། ཨ་ནི་ཅི་ད་ག་རེ་ད་ཐོབ་ཡག་ཁོ་རང་ཐོབ་པ་བཟོ་བྱ་གི་ཡོད་རེད། ད་རྐུ་མ་རྒྱག་གི་ཡོད་ན་དེ་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་ན་ད་གཡོ་སྒྱུ་ཁྲམ་གསུམ་གི་ག་རེ་ཡིན་ན་ཚང་མ་མི་འོ་ནང་ལོགས་ན་ད་མགོ་བཅག་ཐུབ་ཀྱི་ཡོད་མ་རེད། ད་འདུག་སེ་བྱས་ནས་འོ་ད་འོས་བླུགས་སོང་འོས་ཐོབ་སོང་ཟེར་འདུག་སེ་བྱས་འགྲོ་འདུག་ར། དེ་ནང་གི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་དེ་ནང་ལ་ཨ་ནི་སྔ་མ་འོས་བླུགས་འོས་དེ་ཚོ་རྐུ་མ་ཤོར་ཡོད་པ་དེ་ང་ཚོས་འོས་རྐུ་མ་རྒྱག་གི་ཡོད་པ་དང་དེ་ཚོ་བྲིས་ཏེ་ང་ཚོས་2021་ལོ་ནང་ལོགས་ན་རྐུ་མ་གཅིག་འཇུ་ཟིན་ཡ་ར། རྐུ་མ་གཅིག་བརྐུས་དེ་དུས་འཇུ་ཐུབ་པ་ར། ད་དེ་མིན་རྐུ་མ་ག་ཚོད་ཡོད་རེད་ལ། འོས་རྐུ་མ་རྒྱག་མཁན་ག་ཚོད་ཡོད་རེད་ཟེར། ད་དེ་ཚོ་གཅིག་དེ་ང་ཚོ་མིག་མཐོང་ལག་ཟིན་བྱུང་བ་རེད། གཞན་དང་གཞན་དག་ག་ཚོད་བྱུང་ཡོད་རེད་ཟེར། ང་ད་དེའི་ཐོག་ནས་འོས་ཀྱི་ཐོག་ནས་གཙང་མ་ཡོང་གི་ཡོད་རེད་ཟེར། དེ་ཡང་ང་ཚོ་དཔྱད་ཀྱི་བྱེད་ཡག་གི་གནད་དོན་མང་པོ་ཅིག་རེད་ཟེར། གཅིག་བྱས། ད་གཉིས་པ་ཅིག་འོས་ཐོབ་པ་གཅིག་པུ་མ་རེད། ག་རེ་ཟེར་ན་དེའི་ཐོག་ནས་བཅའ་ཁྲིམས་ནང་ལོགས་ནང་བཅའ་ཁྲིམས་དང་འགལ་འདུག་ཡོད་ར། ག་རེ་ཟེར་ན་སྐབས་དེ་དུས་ཀྱི་སྐབས་16་གི་བོད་མི་མང་སྤྱི་འཐུས་ཀྱི་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ད་ཡིག་ཆ་ཨང་39་པ་ཟེར་བ་དེ་བཞག་ཡོད་ར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཚོ་ཕུད་ཡག་གི་དེ། ད་དེ་ཕུད་ནས་ཡིག་ཆ་ཨང་39་པ་དེ་ད་ལྟ་ཡི་གེ་གྲོས་ཚོགས་ནང་ལོགས་ད་ག་ལོག་གི་ཡི་གེ་ནས་ལྷག་འདུག་ཡོད་ར། མདོར་ན། བྱས་ཙང་ཡིག་ཆ་ཨང་39་པ་དེ་ཡི་རྐྱེན་བྱས་ནས་དེ་ནས་ད་དེ། སྲིད་སྐྱོང་འོས་ཐོབ་མཁན་དེ་ཚོ་དམ་འབུལ་བྱེད་ས་གི་དེ་ཡོད་མ་རེད། བཅའ་ཁྲིམས་ཀྱི་ནང་ལོགས་ནང་། ག་རེ་བྱས་ཟེར་ན་ཁྲིམས་དཔོན་རྒན་པའི་ཁྲིམས་ནང་དམ་འབུལ་བྱེད་དགོས་པ་དེ་ཨ་ནི་ཅིག་བཅའ་ཁྲིམས་རིན་པོ་ཆེ་གི་ད་དགོངས་དོན་རེད། དེ་འགྲོ་ས་ཡོད་མ་རེད་གཅིག་བྱས། སྤྱི་འཐུས་དེ་ཚོ་ཡིན་ན་ད་ག་རེད་ཡང་འགྲོ་ས་ཡོད་མ་རེད། དེ་རྣམ་པ་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ཀློག་ན་སོ་སོས་ང་ཚོས་མར་ཀློག་ནས་ནི་ཅིག་སོ་སོས་བལྟས་ན་ཧ་གོ་གི་རེད། དེ་འདྲ་སོང་ཙང་དེ་བྱས་ནས་ཡ་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་པ་རེད། ད་བཙན་འཛུལ་བྱས་ནས་ག་རེ་བྱས་རེད་ཟེར་ན་དེ་ནི་ལོ་5་འདུག་སེ་བྱས་ནས་བཟུང་བ་རེད་ད། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་པ་རེད། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་པ་རེད། དེ་ནི་ཅིག་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་ནས་ལོ་5་འདུག་སེ་བྱས་ནས་བཟུང་བ་རེད། ད་ལོ་5་ཡི་དེའི་རིང་དུ་ནང་བཙན་འཛུལ་པ་ད་ཡིན་རེད། དེ་ཡང་བསྐྱར་སྒེར་གཅོད་ཆགས་ཡོད་ད་ཆགས་ཡོད་མ་རེད་ཟེར། ད་སྒེར་གཅོད་ཆགས་ཡོད་ད་ཆགས་ཡོད་མ་རེད་ཟེར། ད་སྒེར་གཅོད་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་བ་ན་སྒེར་གྱི་ད་ཕྱི་གི་ད་ག་རེ་ཡིན་ཀྱང་རུང་ཕྱི་པ་གི་ད་གོ་སྐབས་ཡིན་ན་ཐོབ་ཐང་ཡིན་ན་དཔལ་འབྱོར་གྱི་ཡིན་ན་ཤེས་ཡོན་ཡིན་ན་ད་མདོར་ན་ག་རེ་བྱས་ཡོད་ཟེར་ན་ཕྱི་པ་གི་ཕྱི་པ་ལ་དབང་བའི་དངོས་པོ་དེ་དངོས་པོ་ག་འདྲ་ཅིག་ཡིན་ཀྱང་རུང་དེ་སྒེར་གྱི་ནང་སུ་བཅོས་སོང་ན། ཁྲིམས་མཐུན་མ་ཡིན་པའི་སྒེར་གྱི་ནང་སུ་བཅོས་སོང་ན། དེ་ལ་ག་རེ་ལབ་ཡོད་ཟེར། སྒེར་གཅོད་ལབ་ཡོད་ར། སྒེར་གཅོད་ཟེར་དེ་ལབ་ཡོད་ར། ད་སྒེར་གྱི་གཅོད་སྟངས་དེ་ཡང་ཨ་ནི་གང་ཟག་གཅིག་གིས་སྒེར་གྱི་གཅོད་པ་དང་གང་ཟག་གཉིས་ཀྱིས་ཐུན་མོང་གི་སྒེར་དུ་གཅོད་པ་དང་ཨ་ནི་གང་ཟག་ག་རེ་ལབ་བརྒྱ་ཕྲག་གཅིག་ཙམ་ཨ་ནི་ཁ་མཐུན་ནས་ཨ་ནི་སྒེར་སུ་གཅོད་པ་དེ་འདྲ་གི་སྡེ་ཚན་མང་པོ་ཅིག་ཡོང་ཡོད་ར། ད་ལྟ་ལོ་5་ཡི་རིང་ནང་ལོགས་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནང་འཛུལ་མཁན་དེ་དང་གཅིག་བྱས། སྤྱི་འཐུས་གྲོས་ཚོགས་ནང་འཛུལ་མཁན་དང་གཉིས་བྱས། འཛིན་སྐྱོང་བཀའ་ཤག་ནང་འཛུལ་མཁན་མི་55་གྲངས་ཙམ་ཡོད་རེད། དེ་གས་ཚང་མ་ཁོ་རང་ཚོ་ད་འདུས་ནང་མི་ཚོ་གཏུག་གི་ཡོད་མདོག་འཛིང་གི་ཡོད་མདོག་མདོག་དོན་དག་ནང་ལོགས་ཡི་གེ་ནང་ལོགས་ནང་མཉམ་རུབ་བྱས་ནས་ང་ཚོ་ཕྱི་པའི་གི་ད་གོ་སྐབས་ཡིན་ན་འདྲ་ད་ག་རེ་ཡིན་ན་དཔལ་འབྱོར་ཡིན་ན་དེ་ཚང་མ་དེ་སྒེར་སུ་བཅོས་པ་རེད། སྒེར་གཅོད་བྱས་པ་རེད། དེ་འདྲ་སོང་ཙང་ལོ་5་འདུག་སེ་བྱས་ནས་སྒེར་གཅོད་བྱས་པ་རེད། སྒེར་གཅོད་བྱས་ཡོད་པ་སོང་ཙང་། དེའི་ཐོག་ནང་དེ་ནས་ད་ལོ་5་སྒེར་གཅོད་བྱས་པ་རེད། ཨ་ནི་སྒེར་གཅོད་དེའི་ཐོག་ནང་ལོགས་ནས་ཨ་མི་རི་ཀ་གིས་གང་ཡང་ལབ་མ་སོང་ཨ་ལབ་པ་ཡིན་ན། མ་ལབ་པ་མ་རེད། དང་པོ་སྒེར་གཅོད་ག་འདྲས་བྱས་རྩིས་ཆགས་ཀྱི་བཞག་པ་རེད་ཟེར་བ་ཡིན་ན་གྲོས་ཚོགས་དེ་ཚོ་མ་དགོས་པ་བྱས་ནས་ཨ་ནི་སྒེར་གཅོད་བྱེད་ཡག་གི་ཆགས་ཀྱི་བཞག་ར། བཞག་ནས་ག་རེ་ཟེར་ན་ཨ་མི་རི་ཀ་གི་སྐབས་དེ་དུས་ནང་གྲོས་ཚོགས་ཚོགས་ཡ་གལ་ཆེན་པོ་རེད་ཟེར་འདུག་སེ་བྱས་ནས་སྒེར་གཅོད་ད་སྒེར་གཅོད་ཆེན་པོ་དེ་ སྒེར་གཅོད་མི་ཁ་ཤས་ཅིག་ལས་དེ་ལས་ཏིག་ཙི་ཅིག་མི་མང་དུ་ཡར་བཏང་ནས་ད་དུས་ཅན་སྒེར་གཅོད་བྱས་པ་རེད། དེ་འདྲ་སོང་ཙང་དེ་མ་ཚད་དེ་ནི་ག་རེ་ད་ཨ་མི་རི་ཀ་གི་ཨ་ནི་འགྲོ་སོང་དེ་ཚོ་བཏང་ན་ད་ཕན་ཐོགས་མི་འདུག་ད་སྒེར་གཅོད་བྱེད་ཀྱི་འདུག་ད་ཁོ་ཚོ་ག་རེ་ཚོས་ང་ཚོར་འགྲོ་སོང་བཏང་དེ་ཡ་གཙོ་བོ་གཅིག་དེ་ག་རེ་ཟེར་ན་ཨ་ནི་དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་ཟེར་ང་ཚོ་མིང་དེའི་ཐོག་འདྲ་གི་འདུག་ང་ཚོ་ཨ་མི་རི་ཀ་ནས་ག་རེ་བྱས་ཟེར་ང་ཚོ་དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་ཟེར། ད་ང་ཚོ་དམངས་གཙོར་དགའ་པོ་ཡོད་ད་རུང་ད་དམངས་གཙོ་ལག་བསྟར་བྱས་ད་རུང་ད་དམངས་གཙོ་བརྩི་ཨ་ནི་ག་ལ་གཙུག་ཏུ་བཀུར་ད་རུང་དེ་ཚོ་བྲིས་ཏེ་བཤད་ནས་ཨ་ནི་ཁོ་ཚོས་ཨ་ནི་དེའི་གང་ནང་ལོགས་ནས་ག་རེ་ཟེར་ན་ཨ་ནི་སྐྱོ་ཆུ་ཡིན་ད་རུང་གི་རྒྱུ་མཚན་དེ་སྐད་བྲིས་ཏེ་བཤད་ནས་ཨ་ནི་ཁོ་ཚོས་ཨ་མི་རི་ཀ་གི་རོགས་རམ་བྱས་འདུག་དངུལ་སྤྲད་འདུག་ཡ་དེ་དེ་རེད་འདུག་དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དེ་འདྲ་གི་དངུལ་སྤྲད་གི་ཡོད་སོང་ཙང་། ད་གཅིག་གི་སྒོ་དང་ད་ལྟ། དོགས་བྱས་ནས་རྒས་ན་དོགས་བྱས་སོང་། དེ་འདྲ་སོང་ཙང་དེ་ནི་ག་རེ་རེད་ཟེར་བ་ཡིན་ན་ང་ཚོ་དེ་ཚོའི་གི་ཐོག་ནས་ད་རོགས་སྐྱོར་དེ་ཚོ་རག་གི་ཡོད་རེད། ད་ག་རེ་ཟེར་ན་ང་ཚོ་དམངས་གཙོ་གཙུག་ཏུ་བཀུར་གི་ཡོད་ཟེར། ང་ཚོ་སྐྱོ་ཆུ་ཡིན་ཟེར། དེ་འདྲ་བྱས་ལབ་ནས་ཨ་ནི་ག་རེ་ཟེར་ན་ང་ཚོ་བོད་རྒྱ་ཆེན་མི་མང་གི་སྐུ་ཚབ་ཡིན་ཟེར། ད་དེ་ཚོ་བྲིས་ཏེ་རྒྱུ་མཚན་དེ་སྐད་བྲིས་ཏེ་བཤད་ནས་ཨ་ནི་ཨ་མི་རི་ཀ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་རོགས་རམ་བྱས་ཡིན་འདུག་དངུལ་སྤྲད་ཡིན་འདུག་ད་ཡིན་ནའང་ཁོ་ཚོས་2021ལོ་ནང་ལོགས་འདུག་བྱས་ཡོད་རེད། ད་ཞིབ་འཇུག་ཅིག་བྱས། ཌོ་ནལ་ཊམ་སྲིད་གཞུང་དེ་གིས་ཞིབ་འཇུག་ཅིག་བྱས་ཡོད་རེད། ཨ་ནི་ང་ཚོས་དེ་ཚོ་སྤྲད་དུས་ནང་ལ་ད་ཁོ་ཚོས་ལྟ་ཡོད་རེད། ཨ་མི་རི་ཀ་པས་རེ་རེ་བཞིན་ཞིབ་འཇུག་བྱས་ཡོད་རེད་མ་གཏོགས་ད་ག་ཚོད་མ་རེད། ཨ་མི་རི་ཀ་རྒྱལ་ཁབ་ད་ག་ཚོད་མ་རེད། རྣམ་པ་ཚོ་གིས་ལྟ་བ་ཡིན་ན། ད་ཞིབ་འཇུག་བྱས་རེད། ད་ང་ཚོ་ཡིན་ན་ཨ་ནི་དམངས་གཙོ་དེ་ལག་བསྟར་ཡག་པོ་ཅིག་བྱས་མི་ཐུབ། ཨ་ནི་སྒེར་གཅོད་ཀྱི་ནང་ག་ནང་འགྲོ། ད་དེ་ཚོ་མང་པོ་བྱས་ཡོད་རེད། ད་ཨ་མི་རི་ཀ་གི་འགྲོ་སོང་དེ་བཏང་ན་ཕན་ཐོགས་ཡོད་ས་མ་རེད་བསམ། ཨ་དངུལ་དེ་ཚོ་དུས་སུ་ཅིག་བཅད་འགྲོ་གི་ཡོད་ས་རེད་བསམ། ཨ་མི་རི་ཀ་ག་རེ་བྱས་བཅད་ཡིན་ན་ཟེར་གྱི་ཡོད་རེད། འོ་དུས་སུ་བཅད་ཡིན་ས་རེད་ཟེར། ད་ང་ཚོ་མ་ཚད་ཀྱི་གཞན་དང་གཞན་དག་འཛམ་བུ་གླིང་གང་ནང་ལོགས་ཨ་མི་རི་ཀ་གི་བཏང་འདུག་ཡ་དེ་འདྲ་མང་པོ་ཅིག་འདུག་དེ་གས་ཚང་མ་ཡང་ཨ་ནི་ག་རེ་བྱས་ཟེར་ན། ཨ་ནི་དོན་ཕན་ལྡན་པ་ཅིག་ཡོང་གི་མི་འདུག་ཟེར། ཨ་མི་རི་ཀ་གི་རྒྱུ་མཚན་དེ་རེད་འདུག་དེ་བྱས་ན་ཨ་མི་རི་ཀ་གི་རོགས་སྐྱོར་ཚང་རོགས་སྐྱོར་མང་པོ་ཅིག་དུས་སུ་བྱས་ན་མར་བཅད་ཤག་ར་མར་བཀག་ཤག་ར། ད་དེ་རེད། དེ་འདྲ་སོང་ཙང་དེའི་ཆ་ནས་དེ་ནས་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། དེ་ནས་ཅིག་ང་ཚོའི་གི་སྤྱི་ཚོགས་དེ་ཚོ་སྤྲད་དེ་ད་སྒེར་གཅོད་ཡིན་པ་འདི་ད་ད་ག་རང་རེད། དེ་འདྲ་ཡིན་སོང་ཙང་ཨ་ནི་སྒེར་གཅོད་ཀྱི་ཐོག་ནས་ང་ཚོས་ཨ་མི་རི་ཀ་གི་དུས་བྱས་ནས་ཨ་ནི་ཅིག་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་འགྱུར་བ་ནང་བཞིན་བྱས་ནས་ང་ཚོའི་རྡ་རམ་ས་ནང་སྒེར་གཅོད་བྱེད་མཁན་དེ་གས་སྤྲད་དེ་ཨ་མི་རི་ཀ་གི་དེ་འདྲ་འཇུས་ནས་གནམ་གྲུ་བཏང་ནས་དམག་བཏང་ནས་དེ་འདྲ་ཁུར་འགྲོ་གི་རེད་ཟེར། ཁུར་འགྲོ་གི་མ་རེད། ག་རེ་ཟེར་ན་ང་ཚོས་སྒེར་གཅོད་བྱས་ཀྱི་དུས་སུ་བྱས་ཀྱི་ཉེ་གནས་ལ་བརྟེན་ནས་ཨ་མི་རི་ཀ་ནང་ཐད་ཀར་དུ་དེ་ཙམ་ཅིག་ཕོག་ཐུག་གང་ཡང་ཡོད་མ་རེད། ཨ་མི་རི་ཀ་མི་སེར་ནང་ལོགས་དེ་འདྲ་གི་བར་ལོག་གི་གནོད་འཚེ་ཤུགས་ཆེན་པོ་རྒྱག་ཐུབ་ཀྱི་ཡོད་མ་རེད། གནོད་འཚེ་ཁོ་ཚོའི་ནང་ལོགས་ནང་ད་ཡིན་ནའང་ག་རེ་ཟེར་ན་གནོད་འཚེ་གཅིག་ག་རེ་ཐོན་སྲིད་ཀྱི་རེད་ཟེར་བ་དེ་ཨ་མི་རི་ཀ་གི་ང་ཚོ་ཨ་མི་རི་ཀ་གི་རྒྱབ་ཏུ་མ་འགྲོ་བ་བྱས་ནས་ཨ་ནི་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ཨ་མི་རི་ཀ་གི་རྒྱབ་ཏུ་འགྲོ་ཨ་མི་རི་ཀ་གི་ཁ་ཉན་པ་ཡིན་ན་ཨ་མི་རི་ཀ་གི་བེད་སྤྱོད་ཅིག་ཡོད་པ་མཐོང་གི་རེད། བེད་སྤྱོད་ཅིག་ཡོད་པ་ག་རེ་མཐོང་གི་རེད་ཟེར་བ་ཡིན་ན། ད་ནི་ང་ཚོ་བོད་ཟེར་བ་དང་། ཨ་ནི་སོག་པོ་ཟེར་བ་དང་། ཨ་ནི་ཤིན་ཅང་ཟེར་ན་དེ་ཚོ་མང་པོ་ཅིག་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་ལྟའི་འཛམ་གླིང་གི་ཐོག་གི་རྒྱལ་ཁབ་ཆེ་ཤོས་དེ་ག་རེ་བྱས་ཟེར། སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དེ་ཨ་མི་རི་ཀ་རེད། སྟོབས་ཆེན་རྒྱལ་ཁབ་གཉིས་པ་ཨང་གཉིས་པ་དེ་དེ་རེད། རྒྱ་ནག་རེད། བྱས་ཙང་དེ་འདྲ་སོང་ཙང་ང་ཚོ་ག་རེ་ཟེར་ན་རྒྱ་ནག་ནང་མགོ་ལྕགས་བླུག་ཡག་གི་ཏོག་ཙམ་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཕན་ཐོགས་ནང་ཅིག་ཡོད་འདུག་བཟོ་ལྟ་ནང་ཅིག་ཨ་མི་རི་ཀ་གི་ཚོགས་ཀྱི་ཡོད་མདོག་ཁ་པོ་རེད། དེ་འདྲ་སོང་ཙང་དེ་ཅིག་མགོ་ལྕགས་བླུག་ཡག་གི་ཆེད་དུ་ནོ་ད་ལག་ཆས་ཅིག་མེད་མཁན་ཆགས་ཀྱི་འདུག་དེ་ཡང་ཨ་མི་རི་ཀ་དེའི་ཚིག་ཅིག་གནོད་ཀྱི་འདུག་བསམ་པ་ནང་ཅིག་ཡོད་ན་མ་གཏོགས་གཞན་དག་གང་ཡང་ཡོད་མ་རེད་ཟེར། དེ་འདྲ་སོང་ཙང་ཨ་ནི་དེ་ཙམ་ཅིག་གིས་ག་རེ་བྱེད་ཀྱི་ཟེར། ཨ་མི་རི་ཀ་ང་ཚོ་རྡ་རམ་ས་ནང་ཅིག་ནི་ཐད་འཕུར་གནམ་གྲུ་བཏང་འདུག་ཟེར་བྱས་ན་ང་ཚོ་རྡ་རམ་ས་གི་སྒེར་གཅོད་རིང་ལུགས་པ་དེ་ཚོ་ཨ་ནི་ནོར་འཛིན་ལགས་ཀྱི་ད་སྲིད་འཛིན་བཅར་བ་ནང་བཞིན་འདུག་ཟེར་ནས་ང་ཚོའི་ཞྭ་གོས་ཀྱི་ཞྭ་ལྷག་ཟེར་གྱི་ཡོད། ད་དེ་གི་ཨ་ནི་ལུ་གུ་དེ་ཚོ་འདུག་ཟེར་ནམ་མཁའ་ནང་མར་ལྡིང་ནང་ཅིག་འདུག་ཞུགས་ཟེར་སེན་མོ་བརྗོད་ནས་ཁུར་ཡི་འགྲོ་གི་རེད། དེ་འགྲོ་བ་ནང་བཞིན་བྱས་ནས་དེ་འདྲ་ཁུར་ཡ་རེད་ཟེར། ཁུར་གི་མ་རེད་བསམ་ང་དེ་དྲན་གྱི་འདུག་ཟེར། ཡིན་ན་ཡང་དེ་སྟོབས་ཆེན་ཨ་མི་རི་ཀ་གི་རྒྱལ་ཁབ་ཀྱི་བསམ་གནང་སྟངས་དང་ལས་ཀ་ལས་སྟངས་དེ་ཚོ་བྱས་ཏེ་ང་ཚོས་གཏིང་དཔག་ཐུབ་ཡ་ཅིག་དེ་འདྲ་མ་རེད། དེ་ནི་ཡིན་ན་སོ་སོའི་གི་ཚོར་སྣང་ནང་ཅིག་དང་ཚོད་དཔག་ནང་ཅིག་ཐོག་ནས་བཤད་པ་ཡིན་ན་སྐད་ཆ་དེ་འདྲ་ཅིག་ཨ་ནི་བསམ་བློ་ནང་ལོགས་ནས་འཁོར་འདུག་འདུག་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ག་རེ་ཟེར་ན་ད་ལྟ་གོང་དུ་ནང་དྲི་བ་ཨ་ནི་འདི་ནས་ག་རེ་བརྗོད་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་སྒེར་གཅོད་ཚང་མ་ནང་ལོགས་ཨ་མི་རི་ཀ་གི་ལག་པ་འཆང་གི་རེད་ཟེར། འཆང་གི་མ་རེད། ང་ཚོས་ཀྱི་སྐུ་ངོ་སྤེན་པ་ཚེ་རིང་ལ་སོགས་པ་ང་ཚོས་ཀྱི་རྡ་རམ་ས་གི་སྒེར་གཅོད་དེ་ཚོ་བྲིས་ཏེ་ཨ་ནི་འདུག་སེ་བྱས་ནས་ད་ཁུར་གི་ཡ་རེད་ཟེར་ན་ཁུར་གི་མ་རེད་བསམ་གྱི་འདུག་ཟེར། བླ་རྒན་གྱི་དྲི་བ་དེ་ནས་དེ་ཡིན་ཟེར། ག་རེ་ཟེར་ན་ཨ་མི་རི་ཀ་གི་ལོ་རྒྱུས་ཀྱི་ཐོག་ནས་ལག་པ་འཆང་སྟངས་དེར་ལྟ་བ་ཡིན་ན། དོན་ཚན་གཞན་དང་གཞན་དག་མང་པོའི་གི་ཐོག་ནས་ལྟ་ཆོག་གི། ད་ཡིན་ན་དོན་ཚན་གཙོ་བོ་ནང་བྱས་པ་ཡིན་ན་ད་ལྟ་གསུངས་ཏེ་ང་དེ་འདྲ་ཅིག་ཚོར་ཡོང་གི་འདུག་ཟེར། དོན་ཚན་དང་པོ་དེ་ཕ་རི་བུ་དེ་སྒེར་གཅོད་ཤུགས་དྲག་པོ་ཡིན་པ། དོན་ཚན་གཉིས་པ་དེ་སྒེར་གཅོད་དེ་ཡི་གི་ལས་ཀ་ལ་བརྟེན་ནས་ཨ་མི་རི་ཀ་ལ་ཐད་ཀར་དུ་ཕོག་ཐུག་ཡོང་གི་ཡོད། དོན་ཚན་གསུམ་པ་དེ་ག་རེ་ཟེར་ན་སྒེར་གཅོད་དེ་ལག་པ་འཆང་ལ་ཨ་མི་རི་ཀ་ལ་ཁེ་ཕན་ཡོད་པ། འོ་ད་དེ་འདྲའི་གི་སྡེ་ཚན་གསུམ་ཅིག་ཐུག་སོང་ན་ཨ་ནི་ཨ་མི་རི་ཀ་གི་སྒེར་གཅོད་དེ་ཚར་བཅད་ཚོང་འདུས་དམ་ལ་བཏགས་བཞག་གི་རེད་བསམ་བསམ་ན་ཅིག་ད་ལོ་རྒྱུས་ཀྱི་ཐོག་ནས་ཡ་ཅིག་ང་ཚོས་ཀྱི་མི་ཚེ་ནང་ལོགས་ཀྱི་ཉམས་མྱོང་ན་ཅིག་ཐོག་ནས་བཤད་ཡ་ཡིན་ན་འོ་དེ་འདྲའི་འདྲ་བོ་ཅིག་ཚོར་གི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ད་རེས་རྣམ་པ་ཚོ་ནང་རྣམ་པ་ཚོ་གི་དྲི་བ་དེ་གི་ལན་འདེབས་དེ་ད་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་གི་ད་ཅིག་ཞིབ་ཅིང་ཕྲ་བ་དང་ཟབ་ཅིང་རྒྱས་པ་དེ་སྐད་བྲིས་ཏེ་ཨ་ནི་ཅིག་འོ་ད་ག་ལབ་དགོས་སོ་སོ་སོ་རྟོག་ཞིབ་བྱས། ཨ་ནི་ཅིག་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ཨ་ནི་AI་དེ་ཚོ་ཤུགས་ཆེན་པོ་རེད་ཤག་འཛམ་གླིང་སྒང་གི་ཨ་ནི་འོ་ཌ་ཊ་ཚང་མ་ལབ་ན་འདྲ། གྲངས་ཐོ་ཚང་མ་ལབ་ན་འདྲ། ཚང་མ་མེད་ན་བརྒྱ་ཆ་མང་ཤོས་ཅིག་AI་དང་ཅེ་ཊི་GPT་དང་ཨ་ནི་DeepSeek་དང་ཁོ་ཚོའི་ནང་ལོགས་འཛུལ་ཚར་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དུས་ཚོད་ཀྱི་ཐོག་ནས་རྟོག་ཞིབ་བྱས། དེ་ཚོ་ནི་སྐད་ཆ་དྲིས། དེ་ཚོ་ད་སོ་སོས་ཀྱི་ད་གྲོགས་པོའི་གི་ཚུལ་གྱིས་བཞག་ན་འགྲིག་གི་འདུག་དགེ་རྒན་གྱི་ཚུལ་གྱིས་བཞག་ན་འགྲིག་གི་འདུག་མདོར་ན་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་འདོན་ཡག་ནང་བཞིན་གྱི་ཉིན་ནས་བཟུང་མཚན་ནས་བཟུང་ཁོ་ཚོ་དང་མཉམ་དུ་སྐད་ཆ་བཤད་རྟོག་ཞིབ་བྱས་ཏེ་ཨ་ནི་ང་ཚོ་སོ་སོ་སོ་ཡར་རྒྱས་བཏང་ཡག་གི་ཆ་རྐྱེན་ཡག་ཤོས་ཅིག་དང་ཨ་ནི་ཅིག་འཛམ་གླིང་གི་གནས་ཚུལ་དེ་ཚོ་ཤེས་ཡག་གི་ཡང་ཨ་ནི་ལག་ཆ་ཡག་ཤོས་ཅིག་འདུག་ཟེར་ནས་བླ་རྒན་གྱིས་ཚོར་གི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་དེ་དེ་བཞིན་དུ་ནོ་ཨ་ནི་ལག་བསྟར་གནང་རོགས་གནང་ཟེར། དེ་དེ་བཞིན་དུ་ལག་བསྟར་གནང་བ་ཡིན་ན་ཁྱོད་རང་གྱོང་རག་གི་མེད་པ་དེ། བླ་རྒན་གྱིས་བརྒྱ་ཆ་100་ས་ཡིག་འཇོག་ཆོག་གི་འདུག་ཟེར་དེ་རུང་། ད་དེ་འདྲ་ཅིག་ཞུ་འདོད་བྱུང་བ་དེ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། འོ། བོད་རིགས་ཚང་མ་གཅིག་པ་རེད། ཚང་མ་ཡག་པོ་གནང་རོགས་གནང་ཟེར་ནས་མི་རིགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཚང་མས་ཞུ་ནས། དེའི་ཐོག་ནས་ལས་བྱེད་པ་དང་མང་ཚོགས་གཉིས་ཀྱི་བར་ལ་ཡིན་ན་མཐུན་སྒྲིལ་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།